ངས་ལོ་རྒྱུས་གཅིག་བཤད་ཡ་ཡོད། ངས་ངོ་ཤེས་པའི་བླ་མ་རྙིང་མའི་བླ་མ་ཡག་པོ་ཅིག་ཡོད། དེ་བཞིན་ངས་མིང་འདི་ལྟར་ཞུས་ཆོག་རེད་འདུག་འཁྲུལ་ཞིག་རིན་པོ་ཆེ། ཞེ་དྲག་ཡག་པོ་རེད། རིན་པོ་ཆེ། ད་ལོ་གཅིག་ལོ་གཅིག་རིན་པོ་ཆེ་དེ་ཕེབས་བྱས། ཨ་ནི་ང་དེ་གསང་བ་འདུས་པའི་དབང་ཆེན་ཞིག་གསན། གསང་བ་འདུས་པའི་དབང་ཆེན་ཞིག་གསན། དེ་རིན་པོ་ཆེ་ཡ་དེ་རི་ཁྲོད་ཡ་ཕེབས་ཚར་བའི་རྗེས་ལ། ཨ་ནི་གསང་བ་འདུས་པའི་བསྙེན་པ་གཏོང་ཡ་རིན་པོ་ཆེ་དེ་གནང་བྱས། ང་ཚོ་རེད། བསྙེན་པ་གཏོང་ཡག་གི་འཆར་གཞི་བཏིང་གནང་བྱས། ཨ་ནི་བསྙེན་པ་གཏོང་སྟངས་དང་དེ་ཚོའི་གྲས་དེ། ཨ་ནི་ཀ་ཐ་མན་གྲུ་ཁུལ་གྱི་དགེ་ལུགས་དགོན་པ་དེ་འདྲ་ཡོད་པ་ཡིན་དུས་ཙང་བཟོ་མ་རིན་པོ་ཆེ་ལ་ཡ་རིན་པོ་ཆེ་ད་ངོ་མཁྱེན་པ་ཅིག་ཡིན་ཟེར། ད་ངོ་མཁྱེན་པ་ཅིག་ལ་ཡ་ཨ་ནི་དགེ་ལུགས་ག་ས་དེ་གསང་བ་འདུས་པའི་བསྙེན་པ་གཏོང་སྟངས་དང་དེ་ཚོའི་གྲས་དེ་ཨ་ནི་ག་འདྲ་ཟེར་མ་དེ་ཞིག་གནང་བ་འདྲ། རྩད་གཅོད་ཞིག་གནང་བ་འདྲ། དེ་ཨ་ནི་རིན་པོ་ཆེ་ད་འབྲེལ་བ་གནང་ས་ཡང་ད་མི་དེ་ད་ཚང་མ་ད་མ་རེད། ད་མི་བལ་ཡུལ་དགོན་པ་ཚང་མ་ཟེར་གོ་མ་རེད། ད་མི་རིན་པོ་ཆེ་འབྲེལ་བ་གནང་ས་དེ་གི་ཨ་ནི་དེ་རྒྱུས་མེད། གསང་བ་འདུས་པའི་སྐོར་རྒྱུས་མེད། ཨ་ནི་གསང་བ་འདུས་པ་ད་འདི་ལན་སྐྱེལ་མཁན་དེ་ཡིན་ཟེར། ལན་སྐྱེལ་མཁན་དེ་གིས་ཨ་ནི་གསང་བ་འདུས་པ་དགེ་ལུགས་པའི་ཐུན་མོང་མ་ཡིན་པ་མ་རེད་ཟེར། དགེ་ལུགས་པའི་ཐུན་མོང་མ་ཡིན་པ་མ་རེད། གསང་བ་འདུས་པ་དགེ་ལུགས་པའི་ཐུན་མོང་མ་ཡིན་པ་མ་རེད། དགེ་ལུགས་པའི་ཐུན་མོང་མ་ཡིན་པ་རྣལ་འབྱོར་པ་རེད་ཟེར། ཙང་ངས་སྔན་མ་ནས་ངས་འདི་བཤད་བསྡད་ཀྱི་ཡོད། ང་ཆ་བཞག་ན། ས་སྐྱའི་གསེར་ཆོས་13་ཆུང་ཆུང་སྒང་ནས་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ཐོབ། ཕྱིས་སུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་དངོས་གནས་དྲང་གནས་ཁྲི་བྱང་རིན་པོ་ཆེ་ངེས་པ་དོན་ལ་ངེད་ལ་ག་ཡིན་ནས་མེད་ནས་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་དཔལ་འཁོར་ལོ་སྡོམ་པའི་རྣལ་འབྱོར་པ་ཆེན་པོ་ཞིག་རེད། རྩོད་མེད་རེད། ཚེ་འདིར་སོང་ཡིན་དུས་ཙང་ནས་བདེ་མཆོག་ཡབ་བཀའ་ཡུམ་བཀའི་ཆོས་སྐོར་དེ་རིགས་ཡོངས་སུ་རྫོགས་པ་དེ་ཁྲི་བྱང་ལྷག་ཏུ་དྲིལ་བུ་ལུས་དཀྱིལ་དང་ཨ་ནི་རྣལ་འབྱོར་མའི་སྐོར་དེ་རིགས་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་དབང་ལུང་ཁྲིད་ཆ་ཚང་ཞུས་བྱས་དང་འདོད་ཆེན་པོ་བྱས་བྱས་ང་རེ་བསྙེན་པ་དང་ཞེ་དྲག་འདི་བྱེད་ཀྱི་ཡོད། དད་པ་བཞག་ཡོད། ཉམས་ལེན་བྱེད་ཀྱི་ཡོད། རེད་དེ་ཡིན་ནའི་རྣལ་འབྱོར་མ། རྗེ་རིན་པོ་ཆེ་གི་དགེ་ལུགས་པའི་ཐུན་མོང་མ་ཡིན་པ་རེད་ཟེར་ལབ་ན། དེ་ཡང་ང་སྣང་བ་འགྲོ་མེད། དྲང་པོ་མ་རེད། རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་ནང་ལོགས་ལ་ཡ། ཨ་ནི་མཆོག་སྒྲུབ་པའི་གདམས་པ་ཅིག་མེད་པ་རེད་པས་ཟེར་ལབ་ན་ག་ནས་ཡིན། ཡང་རྗེ་རིན་པོ་ཆེ་ཁོ་རང་གིས་པའི་ཉམས་བཞེས་གནང་ཡག་གི་ཐུན་མོང་མ་ཡིན་པ་དེ་དེ་རྗེ་རིན་པོ་ཆེ་གིས་པའི་ཕྱིས་སུ་ཡང་རྣལ་འབྱོར་མ་ལ་རྗེ་ཡབ་སྲས་ཀྱིས་རྗེ་བླ་མའི་ཐུགས་ལ་གབ་པའི་གབ་ཇུས་ཟེར་གསུང་གི་འདུག་ག། ཐུགས་ལ་གབ་པའི་གབ་ཇུས་བྱས་ནས། གདུལ་བྱ་ལ་མ་ག་སོགས་རེ་བསྟན་མ་ཕོད་པ་རུ་ཅིག་དང་གསུང་འབུམ་ནང་ལོགས་ལ་བཀོད་མ་ཕོད་པ་རུ་ཅིག་བྱས་ནས་ཨེ་ནི་བཞག་བཞག་པ་ཅིག་རྩ་ནས་ཡོང་ཤེས་ཀྱི་མ་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་ཁོ་རང་རང་གི་རིག་མ་གསལ་སྒྲོན་ནང་ལོགས་ལ་ཡ་མན་ངག་བྱ་བ་ཨེ་ནི་ཡི་གེར་བྲིས་པ་ཕངས་ནས། སློབ་མའི་བླ་མས་སློབ་མ་གཅིག་ནས་གཅིག་གི་སྣ་ཁུང་ནས་བརྒྱུད་པ་ལ་མན་ངག་མི་མན་ངག་ཞེས་ནས་མི་ཟེར། མན་ངག་ཞེས་བྱ་བ་སྣ་ཁུང་གཅིག་ནས་གཅིག་ཏུ་ཡི་གེར་བྲིས་པར་ཕངས་ནས་སྣ་ཁུང་གཅིག་ནས་གཅིག་ཏུ་བརྒྱུད་པ་ལ་ཟེར་བ་མ་རེད་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་འདུག་ག། རྗེ་རིན་པོ་ཆེ་ཁོ་རང་གིས་དེ་གསུང་གིན་གསུང་གིན་ལ་ཡ། རྗེ་རིན་པོ་ཆེ་ཁོ་རང་གིས་ཐུན་མོང་མ་ཡིན་པ་ཞིག་ཉམས་བཞེས་གནང་ཡ་ཅིག་དཔེ་ཆའི་ནང་ལ་མ་བྲིས་པ་བྱས་བྱས་ཁ་ཁ་ལ་བཞག་བཞག་པ་ཞིག་ག་རེ་རྗེ་རིན་པོ་ཆེ་གནང་མ་རེད་པ། ད་འདི་ལ་སོང་བ་ཡིན་དུས་ཙང་ནས་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18་ནང་ལོགས་ལ་ཡ། མཁའ་སྤྱོད་མ་དམར་མོའི་སྒྲུབ་ཐབས་ཟེར་ཡ་ཅིག་ཤོ་ལོ་ཀ་གསུམ་པ་ཅིག་ཡོད་རེད་མ་གཏོགས་གཞན་རྣལ་འབྱོར་མའི་སྐོར་ལ་ཚིག་གཅིག་ཡོད་མ་རེད། ད་མི་བདེ་མཆོག་གི་སྒྱུ་འཕྲུལ་ཆེན་མོ་གསུངས་ཡོང་དུས་ཙང་ནས་སྦས་དོན་ཀུན་གསལ་གསུངས་ཡོང་དུས་ཙང་ནས་དེའི་ནང་ལོགས་ལ་དབུ་གསུམ་མ་བཀླགས་པ་ཙམ་གྱིས་འགྲུབ་པ་ཡིན་གསུངས་ནས་དབུ་གསུམ་མའི་ཁ་ཐུག་ལ་ཡ་ད་བཤད་པ་འདྲ་ཕྲན་བུ་ཕྲན་བུ་ད་ཡེ་ཤེས་ཐོན་ཡོང་གི་རེད་མ་གཏོགས། གཞན་ཟུར་དུ་ག་སྒྲུབ་ཐབས་ག་གེ་མཛད་མི་འདུག་ག། ས་དེ་འདྲ་ཡིན་དུས་ད། ང་འདི་ངའི་རྟག་པ་འདི་ངས་ཚར་མང་པོ་ཞུ་མྱོང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཁོ་རང་གི་པོ་ཏི་གསུང་པོ་ཏི་18་ཀྱི་ནང་ལོགས་ལ་གལ་ཆེན་པོ་བྱས་ནས་དང་སྒྲུབ་ཐབས་མཛད། དབང་བསྐུར་གྱི་ཆོ་ག་མཛད། ཨ་ནི་བསྐྱེད་རྫོགས་ཀྱི་ཁྲིད་དེ་ཚོ་མཛད། དེ་ཚོ་ཡོད་པའི་དེ་གླེགས་བམ་མཐུག་པོ་བྱས་ནས་གནང་བཞག་པ་གསང་བ་འདུས་པ་གཙོ་བོ་ཆགས་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་རྗེ་བཙུན་ཤེས་རབ་སེང་གེ་ཡབ་སྲས་ཀྱིས་གསང་བ་འདུས་པའི་བཤད་གྲྭ་བཙུགས་ནས། རྒྱུད་སྟོད་སྨད་གཉིས་དང་། ད་ང་སྟོད་ལ་ཡིན་ན་ད་སྲད་རྒྱུད་ཀྱི་ད་སྟོད་རེད་པ་རེད། ད་གཙང་ཁུལ་ཆ་བཞག་ན་སྲད་རྒྱུད་ཀྱི་ད་དགོན་པ་ཚུལ་བྱས་ནས་གང་ལྟར་ཡོད་ཉིན་ཨོ་ད་དངོས་གནས་རྗེ་བཙུན་ཤེས་རབ་སེང་གེ་ཡབ་སྲས་ཀྱི་མ་བརྒྱུད་འཛིན་དེ་ཡི་དེ་གི་གསང་བ་འདུས་པ་གཙོ་བོ་བྱས་ནས། ཁ་རྒྱུན་ལ་ཡ་འགྲོ་ན་གསང་བ་འདུས་པ། བསྡད་ན་གསང་བ་འདུས་པ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཟེར་ངས་རྩེད་མོ་རྩེ་ནས་ཁ་ཤས་བླ་མ་རྒྱུད་པ་འདྲ་ཁ་ཤས་ཟེར་བསྡད་ཀྱི་ཡོད། བླ་མ་རྒྱུད་པ་དེ་གྲྭ་ཚང་གྲྭ་པ་དེ་འདྲས་ཁོ་ཚོ་ཁ་ཤས་ངས་ཟེར་བསྡད་ཀྱི་ཡོད། སོ་སོ་ཉེ་ཐག་ཟེར་གི་ཟེར་གི་ལ་ཡ་བསླབ་བཞག་པའི་གསང་བདེ་འཇིགས་གསུམ་གྱི་དཔེ་ཆ་དེ་བྱང་ཆུབ་སྒྲུབ་པ་ལ་ཕན་མ་ཐོགས། དེ་ཚོགས་ཀྱི་ཚོང་དོན་ལ་ཁྲལ་རྒྱུག་ཡག་བཟོ་ཞིག་མ་གཏོགས་བྱང་ཆུབ་སྒྲུབ་ཡག་ལ་ཕན་མ་ཐོགས་མཁན་ཅིག་དང་། བྱང་ཆུབ་སྒྲུབ་ཡག་ལ་ཡ་རྗེ་རིན་པོ་ཆེ་གི་པོ་ཏི་18་ནང་ལ་མེད་བསྡད་མཁན་གྱི་རྣལ་འབྱོར་མ་ཡིན་ཟེར་ཚུལ་དེ་སྟོན་བསྡད་ཡག་དེ་ད་འདྲ་བཤད་དེ། བསམ་བསྡད་ཀྱི་རེད། ང་རང་མཐོང་ཚུལ་ཡིན། དེ་ཡང་ག་སོ་རེད། བྱས་ཙང་ད་ངས་ཞུས་བསྡད་ཡ་རེད། ས་དེ་འདྲ་སོང་བ་ཡིན་དུས། དེ་ཚོའི་གྲས་གཟབ་གཟབ་མ་བྱས་ན། ད་མིང་དགེ་ལུགས་པའི་མིང་འཁྱེར་ནས་དགེ་ལུགས་པའི་ཞེན་ཁོག་བྱེད་ཀྱི་ཡོད་རེད་དེ། ངོ་ཐོག་ག་འདྲ་ཞིག་སྒང་འགྲོ་གི་ཡོད་མེད་དེ་ཡག་པོ་ཤེས་དགོས་འདུག་བ། ས་དེ་འདྲ་ཡིན་དུས། ས་ད་འདི་ཞུས་པ་ནང་བཞིན་བྱས་ད། འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་དེ་ཡ་དེ་ཧ་ཅང་ཐལ་བའི་སྐད་ཆ་རེད། ཡང་གཉིས་ནས་བསམ་བློ་ཞིག་གཏོང་དང་། དངོས་ཡོད་གནས་ཚུལ་ལ་ཡ། དགེ་ལུགས་དགོན་པ་གཙོ་ཆེ་དེའི་དེ་གི། ལྷ་སུ་གཙོ་བོ་བྱེད་ཀྱི་འདུག་དྲེགས་པའི་ནང་ལོགས་ལ། གནས་ཆུང་གཙོ་བོ་བྱས་འདུག་བ། འབྲས་སྤུངས། བརྗོད་མི་དགོས་པ། སེ་ར། ཨ་ནི། ད། སེ་ར་དཔེར་ན་བྱ་ཁྲི་ཀརྨ་ཤག་ད་ནི་སེར་སྨད་ཆ་བཞག་ན་ཐུ་འོག་དེ་འདྲའི་རྒྱལ་པོ་སྐུ་ངའི་གྲས་ཆགས་བསྡད་ཡོད་རེད་པ། དགའ་ལྡན་ལ་དམིགས་བསལ་གྱི་མེད་པ་རེད། ཆོས་རྒྱལ་གཙོ་བོ་རེད་མ་གཏོགས་དེ་ནི་ད་དཀོན་མཆོག་མགོན་པོ་ཞེ་དྲག་ཡག་པོ་རེད་པ། ད་དེ་ནས་མར་བྱས་ནས་རྒྱུད་གྲྭ་སྨད་སྟོད་གཉིས་བརྩིས་ན་མགོན་ཆོས་གཉིས་མ་གཏོགས་སྐད་ཆ་མང་ག་གེ་མི་འདུག་པ། ད་རྒྱུད་སྨད་ཀྱི་དམ་ཅན་ཕྱི་མའི་ལུང་ལ་ཡང་དམ་ཅན་ཞིག་བསྟེན་དགོས་རེད། ཕྱི་མའི་ལུང་ལ་ཡང་ཞུས་པའི་རིང་དེ་ཡིན་ན་ཅི་མ་གཏོགས་གཞན་ནམ་རྒྱུན་རྩ་ནམ་རྒྱུན་སྐད་བཤད་མེད་རེད། ད་ག་རང་ཡིན་གཙོ་བོ་གཙོ་བོ་མི་མགོན་ཆོས་གཉིས་རེད་མ་གཏོགས། རྒྱུད་སྨད་ཀྱི་ཚོགས་པ་རབ་ཅིག་དཔེར་ན་ཅིག་ཇ་བཏུང་ཡག་པར་རབ་ཅིག་པར་བྱུང་ན་སྐྱབས་མགོན་བསགས་བསྡད་ཡག་ཅིག་དང་རྒྱུད་སྟོད་ཡིན་ན་ཉུང་ཙམ་བསགས་ཤོག་ཡག་ཅིག་གི་མགོན་ཆོས་གཉིས་གཙོ་བོ་རེད་འདུག་བ། ད་དེ་ནས་མར་བྱས། བླ་བྲང་བཀྲ་ཤིས་འཁྱིལ་བལྟས་པ་ཡིན་ན། ཀུན་མཁྱེན་བླ་མ་ཡབ་སྲས་ཀྱིས། དངོས་གནས་དྲང་གནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་འཛིན་མཁན་གྱི་པའི་ཆོས་སྡེ་ཧ་ལས་པ་ཞིག་མི་ཐོག་མང་པོའི་རིང་ལ་ཡ་ད་ཧ་ལས་པ་བྱུང་ཡོད་རེད། གནས་ཆུང་གཙོ་བོ་རེད་བ། དེ་ནས་མར་ཕྱིན་ཕྱིས་སུ་སྐུ་འབུམ་ཆ་ཕྱིས་སུ་རེད། སྐུ་འབུམ་ཆ་བཞག་ན་ད་ཕྱིས་སུ་ད་སྐུ་འབུམ་ལ་ཤ་ཤ་བཟོ་ལྟ་ཟེར་གྱི་ཡོད་མ་རེད་དེ། སྔ་མོ་མི་སྐུ་འབུམ་ལ་ཡ་དངོས་གནས་རང་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མི་འཁྲུངས་སའི་མི་ད་གདན་ས་ཅིག་ཆགས་བསྡད་ཡོད་རེད་ལ། ཕལ་ཆེར་རྒྱལ་མཆོག་བསོད་ནམས་རྒྱ་མཚོ་རེད་པས། དེའི་ཕྱག་བཏབ་པ་ཡིན་ན་ཅིག་བྱས་ནས་གང་ལྟར་ཡང་ཡིན་སྐུ་འབུམ་ལ་ཡ་མི་ད་གདན་ས་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད་རེད། ད་འདིའི་སྲུང་མ་གཙོ་བོ་གནས་ཆུང་རེད་པ། ད་དེ་ནས་མར་ཕྱིན་ནས་སོག་ཡུལ་མར་བརྩིས་པ་ཡིན་ན་དྭགས་ཁོ་རེས་མཚོན་པའི་ཆེན་པོ་ཧོར་གྱི་ཡུལ་གྲུ་མང་པོ་ཅིག་གནས་ཆུང་དང་འབྲེལ་བ་ཤུགས་ཆེན་པོ་འདུག་བ། ས་དེ་འདྲ་སོང་བ་ཡིན་དུས་ཙང་ནས། ད་བ་འདི་གནས་ཆུང་ད་དགེ་ལུགས་དགོན་པ་གཙོ་ཆེ་མང་པོ་ཅིག་ཨ་ནི། དཔེར་ན་ཁམས་དཀར་མཛེས་དགོན་པ་ཡིན་ནའི་རེད། སོ་སོ་མང་པོ་ཅིག་སྐུ་ངལ་རྣམ་འགྱུར་འདྲ་མི་འདྲ་ད་བསྟན་བསྡད་མཁན་གཙོ་བོ་རེད། མང་ཆེ་རེད་དེ། ཡིན་ནའི་དེ་འཇམ་མགོན་རྒྱལ་བའི་བསྟན་སྲུང་ཞིག་ད་མིང་བཏགས་ཀྱི་ཡོད་མ་རེད་ལ། མིང་དགོས་ཀྱི་ཡོད་མ་རེད། ཁོ་རང་མི་བསྟན་པ་སྤྱིའི་ཞབས་འདེགས་སྒྲུབ་བྱེད་བསྡད་པ་རེད། ད་སུ་ཟེར་དོལ་རྒྱལ། འབྲས་སྤུངས་བསྟེན་གྱི་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་ཞེ་པོ་དམ་དྲག་ཡོད་རེད། སེ་རའི་ནང་ལ་སྔར་ཡོད་མ་རེད། དགའ་ལྡན་ལ་ཡིན་ནའི་སྔར་ཡོད་མ་རེད། ད་རེ་ཟུང་རེ་ཟུང་ད་ཅིག་ཡོད་ན་མ་གཏོགས་ཡོད་མ་རེད་སྔ་མོ། འདི་ཨ་ནི་ཡོངས་གྲགས་ཀྱི་བསྟེན་གྱི་ཡོངས་རྫོགས་ཀྱི་བསྟེན་གྱི་ཡོད་མ་རེད་ལ། རེ་ཟུང་རེ་ཟུང་བསྟེན་མཁན་ཡོད་པ་དེ་རྩོད་པ་ཅན་དོགས་པ་ཅན་ཞིག་སྒང་ལ་ཡང་བསྡད་འདུག་བ། འདི་དེ་བཤད་མ་ཐག་པ་ལུང་དྲངས་པ་ནང་བཞིན་བྱས་ནས། ད་དེ་འདྲས་དེ། འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་མིང་ཐོགས་བསྡད་དེ། ཁོ་དངོས་ཡོད་གནས་ཚུལ་ཏག་ཏག་འདུག་བསམ་བཏང་པ་ཡིན་ན་ཁོ་རན་པོ་མི་འདུག་བ། ས་ངས་ད་གིན་ཞུས་པ་ནང་བཞིན་ཞིག་སྲུང་མ་བསྟེན་ཕྱོགས་དེ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་ལམ་རིམ་གྱི་སྨོན་ལམ་ནང་ལོགས་ལ་ཡ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་བཅུའི། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག་ཟེར་གསུངས་བསྡད་ཡ་དེ། གང་ཟག་རང་ཉིད་ཀྱིས། ཐེག་པ་མཆོག་གི་དང་ཐེག་པ་མཆོག་གི་ལམ་ལ་ཡ་བསླབ། ཨ་ནི་ཐེག་པ་མཆོག་གི་བསྟན་པ་ལ་ཡ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་གང་ལྟར་འཛིན་སྐྱོང་སྤེལ་གསུམ་ཉམས་ལེན་བྱས་པ་ཡིན་ན། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན། དཀར་ཕྱོགས་སྐྱོང་བའི་སྲུང་མ་དེ་ཡི་དེ་གིས་རང་གི་ངང་གིས་འཁོར་བསྡད་དགོས་ཡ་ཅིག་དང་རང་གི་ངང་གིས་དེ་ལ་ཡ་གྲོགས་འཕྲིན་ལས་བྱེད་དགོས་ཡ་ཅིག་ཁོ་ཆགས་ཀྱི་ཡོད་རེད། རེད་མ་གཏོགས་སོ་སོའི་ངོས་ནས། ཆོས་དང་མཐུན་པའི་ཉམས་ལེན་ཅིག་སོ་སོའི་རྒྱུད་དེ་ཞུ་དག་འཕེར་བ་ཅིག་ཡག་པོ་ཅིག་མེད་པ་ད་གང་ལྷ་རུ་གསོལ་ཀླུ་རུ་གསོལ་ཅིག་ཕྱིན་པ་ཡིན་ན་ད་འདི་འགྲོ་སྟངས་ཁོ་རང་དཔེ་ཁ་ལ་འགྲིག་བསྡད་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ད་འདི་ཡང་ད་ང་ཚོའི་ད་བྱེད་སྟངས་འདི་འདུག་ཕྱིན་པ་ཡིན་ན་ག་ལེ་ག་ལེ་ལ་ཡ་ང་ཚོས་ཅིག་བོད་ཀྱི་ནང་པའི་ཆོས་ལྷག་དོན་གདན་ས་ཆེ་ཁག་དེ་འདྲ་མང་པོ་ཅིག་ད་ཧ་ལམ་ཧ་ལམ་བོན་རྒྱལ་བའི་བཟོ་འདྲ་ཅིག་ད་ལྷ་གསོལ་ཀླུ་གསོལ་བྱེད་བསྡད་ཡ་བཟོ་འདྲ་ཅིག་སྒང་ལ་ཕྱིན་པ་ཡིན་ན། དེ་བསྟན་པ་ཁོ་རང་བརླག་པོ་འགྲོ་ཡ་ཞིག་དང་ཅང་ཅང་འགྲོ་ཡ་གི་ཉེན་ཁ་འདུག་བ། ད་དེ་འདྲ་སོང་བ་ཡིན་དུས། དེ་བ་ཆོས་དང་འབྲེལ་བའི་གནས་ཚུལ་རུ་ཞུས་པ་ཡིན་ན་ངས་དེ་འདྲའི་ཞིག་མཐོང་ཡོང་གི། ས་དེ་འདྲ་ཡིན་དུས། བསྟན་པ་མི་དམ་པ་གོང་མ་སྤྱིའི་མ་ད་ཅིག་ཕྱག་བཞེས་དང་ཅིག་གསུང་སྟངས་དེ་གས་དེ་ལ་མ་འདུག་གོ་རུ་བསྟུན་ནས། ཡོང་དུས་ཨེ་ནི་དམ་པ་རེ་ཟུང་རེ་ཟུང་གིས་གསུངས་པ་དེ་མ་མཐུན་པ་ཡོང་གི་ཡོད་ནའི་ལམ་རིམ་ཆེན་མོའི་ནང་ལ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། གཞུང་ཆེན་མོ་དང་རྣམ་པ་ཐམས་ཅད་དུ་འགལ་ན་འགྲིག་གི་མ་རེད། གལ་སྲིད་གཞུང་ཆེན་མོ་དང་འགལ་གྱི་འདུག་ན་ མདོར་བསྡུས་བྱ་བ་མདོར་བསྡུས་མན་ངག་བྱ་བ་ལ་བབ་པ་ཡིན་ཟེར་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་འདི་ནང་བཞིན་བྱས་ནས་ང་རང་ཚོ་དེ། བསྟན་པ་སྤྱིའི་འགྲོ་སྟངས་དང་དགེ་ལུགས་ཀྱི་ཅིག་ག་སོགས་རེད་ཕ་གི་བསྟན་འཛིན་གྱི་སྐྱེས་བུ་སྤྱིའི་མ་གཟིགས་ཕྱོགས་རུ་ཁོ་ནས་མ་མཐུན་པ་ཡོང་གི་ཡོད་ན། མདོར་བསྡུས། རེ་ཟུང་རེ་ཟུང་གིས་ད་གསུངས་བཞག་པ་འདི་ད་ཕར་དོར་ཡ་རེད་མ་གཏོགས། རེ་ཟུང་གིས་གསུངས་བཞག་པ་འདི་ཨ་ནི་རྒྱུ་མཚན་དུ་བྱས་ཏེ་ད་བླ་མ་གོང་མ་མང་པོ་ཞིག་གསུངས་བཞག་པ་འདི་ནོར་འཁྲུལ་རེད་ཟེར་ནས་ང་ཚོ་ལབ་ཐུབ་ཡ་ཁག་པོ་ཤར་བ། ཨ་ནི་གཉིས་ནས་ད་ཚུར་དེ་དཔེར་ན་ཕ་རྒོད་བླ་མའི་ཞལ་ལུང་ནང་ལ་ཡོད་པ་ནང་བཞིན་གྱི་ཅིག་ཡ་ཅིག་དོལ་རྒྱལ་གྱི་གནོད་པ་ཚ་བོ་ཡོད་པའི་ཆེ་བ་རུ་མང་པོ་བརྗོད་ཡ་ཡོད་རེད་དེ། དེ་ལས་རྒྱས་ཤིག་གི་ཚུར་ཕྱོགས་དེ། བར་སྐབས་ཁམས་ཁུལ་ལ་ཡ་ཁམས་ཁུལ་གྱིས་མཚོན་པའི་ད་གང་ལྟར་ཅིག་དབུས་གཙང་ཁུལ་ཁམས་ཁུལ་ས་ཁུལ་མང་པོ་ཅིག་ལ་དགོན་པ་སྤྱི། ཡང་ན་ཅིག་བླ་མ་གྲྭ་པ་དགེ་རྒན་སོ་སོ། རྒྱལ་ཆེན་བསྟེན་པའི་དབང་གིས་ཕྱིས་སུ་རྒྱལ་ཆེན་གསར་སྤྲོད་ཀྱི་ཐོག་ནས་བསྟེན་པའི་ཉེར་ལེན་གྱིས་ཁྲ་མ་འདྲ་ག་རེ་བྱུང་བ། མང་པོ་ཞིག་བཤད་འདུག་བ། མི་འདུག་ན་ཟེར་བ་དེ་དེ། ས་དེ་འདྲ་ཞིག་གི་ད་རྩོད་པ་ཅན་ཅིག་དེ་ད། ལོ་རྒྱུས་མང་ཚུར་ཕྱོགས་ཀྱི་གཡག་ཚུར་ཕྱོགས་ཀྱི་ལོ་རྒྱུས་གསུངས་བཞག་པ་དེ། དེ་གཅིག་པུར་བལྟས་མ་བསྡད་པ་བྱས་གཡག་ཤ་གི་ཙམ་ཞིག་མ་བྱས་པ་བྱས་ཚང་མའི་གནས་ཚུལ་ཏོག་བལྟས་ནས་ཞིབ་འཇུག་བྱེད་ད། ཨ་ནི་བླ་མ་ཚད་ཐུབ་ཚོའི་གྲས་ཀྱི་གསུང་དེ་དེ་མ་ཏོག་ཞིབ་འཇུག་བྱས་ཏོག་མ་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་ངས་བཤད་པ་དེ་རྒྱུ་མཚན་ཞིག་ཡོད་མེད་ཨ་ནི་གཞི་ནས་བསམ་བློ་འཁོར་ཡ་ཅིག་རེད། བ། ས་ང་རང་ཚོའི་སྤྱིའི་མིའི་བསྟན་པ་བསྟན་པའི་འགྲོ་སྟངས་ལ་ཡ། བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཤིང་མི་བརྩི་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་ངས་ལབ་བཞག་པ་དེ་དེ་རྒྱལ་བ་རིན་པོ་ཆེས་བཤད་པ་ཅིག་བརྩི་དགོས་གལ་ཡོད་མ་རེད། དངོས་ཡོད་གནས་ཚུལ་ག་འདྲས་རེད་དོ་མ་ཡག་པོ་ཅིག་ཁྱེད་རང་ཚོ་ཞིབ་འཇུག་བྱས་ལོ་རྒྱུས་ཡག་པོ་ཞིག་འདུག་སེ་བལྟས་ད་ཨ་ནི་ངས་བཤད་པ་དེ་དེ་རྒྱུ་མཚན་ཅིག་ཡོད་རེད།